ཡུ་རོབ་ཀྱི་མི་འབོར་70%ཙམ་ལ་ཉུང་མཐར་ཡང་འགོག་ཁབ་ཐེངས་གཅིག་བརྒྱབ་ཟིན་ཡོད་ན་ཡང་། གླིང་ཕྲན་ཨ་ཧྥེ་རི་ཁའི་ནང་དེ་འདྲའི་འགོག་ཁབ་ཐོབ་མཁན་ནི་16%ཙམ་ལས་མེད་པར་བརྟེན་ནས། འགོག་ཁབ་ཀྱི་བར་ཁྱད་ཆེ་བའི་གནད་དོན་དེ་ནི་ཐེངས་འདིའི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུའི་གྲོས་རིམ་གཙོ་བོ་ཞིག་ཀྱང་ཆགས་ཡོད་འདུག། Donating vaccines is one འགོག་ཁབ་ཀྱི་ཞལ་འདེབས་རྒྱག་རྒྱུ་དེ་ནི་གནད་དོན་གཅིག་དང་། འགོག་ཁབ་ཐོབ་པ་བྱ་རྒྱུ་དེ་ནི་གནད་དོན་གཉིས་པ་དེ་ཆགས་ཡོད་རེད། སྨན་ཁབ་ཐོབ་རྒྱུ་དང་ཞལ་འདེབས་གཉིས་གཅིག་མཚུངས་དགོས་རྒྱུ་དེ་ནི་ཞལ་འདེབས་ལས་ཀྱང་གལ་ཆེ་བ་ཞིག་ཆགས་ཡོད་རེད། ཡུ་རོབ་མཉམ་འབྲེལ་གྱིས་ཨ་ཧྥེ་རི་ཀར་ཞལ་འདེབས་ཀྱི་ལས་འཆར་གསར་པ་ཞིག་འགོ་འཛུགས་བྱ་རྒྱུའི་དམིགས་ཡུལ་བཟུང་བཞིན་ཡོད་པ་དང་། སྤྱི་ཟླ་12ཀྱི་ནང་ཡུ་རོབ་མཉམ་འབྲེལ་གྱིས་ཨ་ཧྥེ་རི་ཀར་འཚོ་རྟེན་ལས་ཀ་དང་འཛུགས་སྐྲུན་ཁག་གི་ཆེད། འཛམ་གླིང་གི་རྒྱལ་སྒོ་ཞེས་མ་གནས་ཨ་སྒོར་ཐེར་འབུམ་300ཙམ་གྱི་ཚོང་དོན་མ་དངུལ་འཛུགས་སྐྲུན་བྱ་རྒྱུའི་ལས་འཆར་ཞིག་གསལ་སྟོན་བྱས་ཡོད་འདུག། It is important that ཡུ་རོབ་ཀྱི་དབུ་ཁྲིད་ཁག་དང་ལྷག་པར་དུ་ཡུ་རོབ་མཉམ་འབྲེལ་གྱིས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཀྱི་དབུ་ཁྲིད་ཁག་དང་ལས་དོན་མཉམ་དུ་བྱེད་པའི་སྒྲོམ་གཞི་འཚོལ་ཞིབ་བྱ་རྒྱུ་དེ་ནི་གལ་གནད་ཤིན་ཏུ་ནས་ཆེན་པོ་ཞིག་ཆགས་ཡོད་རེད། ཚོགས་འདུའི་སྐབས་ཨ་ཧྥེ་རི་ཁའི་བདེ་འཇགས་ཀྱི་གནད་དོན་ཐོག་ཏུ་ཡང་གྲོས་མོལ་གཙོ་བོ་བྱ་རྒྱུ་ཡིན་པ། དཔེར་ན། དམག་འཁྲུག་གིས་མི་མང་པོར་སྲོག་སྐྱོན་ཡོང་གི་ཡོད་འདུག། The resurgence of coup d'etats in ས་ཁུལ་ནང་གཞུང་སྲིད་བཙན་འཕྲོག་གི་བྱ་སྤྱོད་ཡོང་གི་ཡོད་པ་དེ་ནི་བློ་འཚབ་ཤིན་ཏུ་ཆེན་པོ་བྱེད་དགོས་པ་ཞིག་ཆགས་ཡོད་རེད། བྱེད་ཕྱོགས་འདིས་ང་ཚོའི་དམངས་གཙོའི་ལམ་ལུགས་ལ་ཉེན་ཚབས་ཆེན་པོ་བཟོ་གི་ཡོད་རེད། ཡང་ཨ་ཧྥེ་རི་ཁའི་ཐོག་གི་དཔྱད་ཞིབ་པ་ཁག་གིས། ཚོགས་འདུར་སླེབས་པའི་འགོ་ཁྲིད་མང་པོ་ནི། དམངས་གཙོའི་ལམ་ནས་འོས་འདེམས་མ་བྱས་པའི་འགོ་ཁྲིད་ཡིན་པར་བརྟེན་ནས། ཡུ་རོབ་མཉམ་འབྲེལ་གྱིས་ཁོང་ཚོར་ས་གདན་དམར་པོའི་ཐོག་སྣེ་ལེན་བྱེད་དགོས་ཡ་མེད་པ། དཔེར་ན། ཨི་ཇིབ་ཀྱི་འགོ་ཁྲིད་ཨབ་དལ་ཧྥ་ཏཱ་སི་སི་ལྟ་བུ་ཆགས་ཀྱི་ཡོད་རེད་ཅེས་བརྗོད་ཀྱི་ཡོད་འདུག། The rights and lives ཡུ་རོབ་མཉམ་འབྲེལ་གྱི་འགོ་ཁྲིད་ཚོས་གདུག་རྩུབ་ཆེ་བའི་ཨི་ཇིབ་སྲིད་གཞུང་དང་འབྲེལ་ལམ་དམ་ཟབ་ཏུ་གཏོང་རྒྱུའི་གོང་། ཨི་ཇིབ་མི་མང་གི་ཐོབ་ཐང་དང་མི་ཚེའི་ཐད་སྐད་ཆ་སྔོན་ལ་ཤོད་དགོས་པ་ཞིག་རེད། ཚོགས་འདུ་དེ་ནི་ཨི་ཇིབ་མི་མང་གི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གྱི་བྱ་སྤྱོད་ཚབས་ཆེན་ལག་བསྟར་བྱུང་བ་དེ་ནི་སི་སི་ལ་འགན་ལེན་ཡོད་པ་ཞིག་ཡིན་པ་བརྗོད་པའི་གོ་སྐབས་ཤིག་ཆགས་ཡོད་རེད། དེའི་བར་ཡུ་རོབ་མཉམ་འབྲེལ་གྱིས་གླིང་ཕྲན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་དང་ཆབ་སྲིད་དང་དཔལ་འབྱོར་གྱི་འབྲེལ་ལམ་དེ་བས་ཀྱང་སྲ་བརྟན་དུ་གཏོང་རྒྱུའི་འབད་བརྩོན་ཆེན་པོ་ཞིག་བྱེད་ཀྱི་ཡོད་འདུག། གང་ཡིན་ཞེ་ན། དེང་སྐབས་རྒྱ་ནག་གིས་ས་ཁུལ་ནང་ཚོང་དོན་མ་འཇོག་བྱེད་ཤུགས་ཆེ་རུ་བཏང་ནས། རྒྱ་ནག་གི་ལག་པ་བརྐྱང་ཤུགས་ཆེ་རུ་གཏོང་གི་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་འདི་བཞིན་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རིན་རོ་ཆ་ཡིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསམ་ཚུལ་གྱི་ན་ཚེ་རིང་ཡིན།